ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱི་སློབ་དེབ་གཉིས་པ་གི་སློབ་ཚན་བརྒྱད་པ་འགྲོ་གི་རེད་བ། 谈论过去། 谈论 ལབ་ཀྱི་ད་ཁ་སང་ང་ཚོ་སློབ་ཚན་ཚང་མ་ 谈论 谈论 ལ་སླེབས་རེད་བ། བཤད་པ་འགྲོ་རེད་བ། 过去 ལབ་ཟེར་ན་འདས་ཚར་བའི། འདས་ཚར་བའི་སྐོར་ལ་བཤད་པ་ལོ། ང་ཚོ་གི་ད་ལས་ཀ་བྱས་ཚར་རྒྱུ་past tense གི་སྐད་ཆ་བཤད་འོ་ལོ། ད་ང་ཚོ་འདས་ཚར་བ་རེད་བ། ད་དང་པོ་དེ་ག་ལ་ཟེར། 我过去常一大早出去散步。我 ལབ་ཟེར་ན་རོ། 过去 ལབ་ཟེར་ན་སྔས་མ་འགྲོ་ཅིག་ལབ་འོ། ད་འདས་ཚར་བ་རེད་བ། 常 ལབ་ཟེར་ན་རྟག་པར་ཞིག་ལ་གོ་དགོས། ཉི་མ་རྟག་པར་ཞིག་ར། 一大早 ལབ་ཟེར་ན་ཞོགས་པ་སྔ་མོ་ནས་ལབ་དགོས། 一大早 ང་ཚོ་གི་དཔེ་ཞོགས་པ་སྔ་པོ་ལབ་དགོས་ཨ། 一大早 མ་གཞི་ཞོགས་པ་ལ་早上 རེད་བ། ཡིན་ནའི་一大早 ལབ་ཟེར་ན་ཞོགས་པ་སྔ་མོ་ནས་ལབ་དགོས། 出去 ལབ་ཟེར་ན་ཕྱི་ལོགས་འགྲོ་བ་རེད་བ། 出去། 散步 ལབ་ཟེར་ན་walk ལབ། walk། ད་ག་ལ་རེད། ང་སྔས་མ་རྟག་པར་ཞིག་ཞོགས་པ་སྔ་མོ་ནས་ག་རེ་འགྲོ་དགོས་ལབ་ཟེར་ན་walk འགྲོ་གི་ཡོད་ལབ། 他曾与我是邻居。 他 ལབ་ཀྱི་དེ་ཁོ་ར། 曾 ལབ་ཀྱི་དེ་སྔས་མ་ལ་གོ་དགོས། འདི་གི་ 曾 ལབ་ཀྱི་ཅིག་ར། 曾 ལབ་ཀྱི་ཡོད་བ་དང་ཁོ་འདས་ཚར་བའི་གི་དེ་ཤེས་དགོས། 曾 གོ་ཚུལ་སེ། 与 ལབ་ཟེར་ན་དང་རེད་བ། 与། 我 ལབ་ཟེར་ན་ང་རེད་བ། 是 ལབ་རེད་བ། 邻居 ལབ་ཟེར་ན་ཁྱིམ་མཚེས། ང་ཚོ་ཁྱིམ་མཚེས་ཡོད་རེད་བ། neighbor ལབ་ར། ཁྱིམ་མཚེས། ག་རེ་ཁོ་དང་ང་སྔས་མ་ཁྱིམ་མཚེས་རེད་ལབ། ཁོ་ང་ཞིག་སྔས་མ་ཁྱིམ་མཚེས་རེད་ལབ་དགོས། ད་ང་ཚོ་མི་གཅིག་ཐུག་ཟེར་ན་ཁོ་སྔས་མ་ང་ཞིག་ཁྱིམ་མཚེས་རེད་ལབ་རྒྱུ་ཨ། འོ་དེ་རེད། 过去 ལབ་ཟེར་ན་འདས་ཟིན་པ་རེད་བ། འགྲོ་ཚར་བ། 过去། 你 ལབ་ཟེར་ན་ཁྱོད་རེད་བ། 常 ལབ་ཟེར་ན་རྟག་པར་ཞིག 和 ལབ་ཟེར་ན་དང་རེད་བ། 朋友 ལབ་ཟེར་ན་གྲོགས་པོ་རེད་བ། 钓鱼 ལབ་ཟེར་ན་ཉ་བདའ་ག་འགྲོ་བ། ང་ཚོ་ཆུ་ནང་ལ་ཉ་བདའ་ག་འགྲོ་གི་ཡ། ཉ་ཟིན་ག་འགྲོ་བ། 吗 ལབ་ཟེར་ན་དྲི་བ་རེད། སྔས་མ་ཁྱོད་རྟག་པར་ཞིག་གྲོགས་པོ་མཉམ་དུ་ཉ་བདའ་ག་འགྲོ་གི་ཡོད་པས་ལབ། ཉ་བཟུང་ག་ལབ་ར་དེ་དོ། 我们 ལབ་ཟེར་ན་ང་ཚོ་རེད་བ། 认识 ལབ་ཟེར་ན་ངོ་ཤེས་པ། 有 ལབ་ཟེར་ན་ཡོད་པ་རེད་བ། 六年了 ལབ་ཟེར་ན་ལོ་དྲུག་ང་ཚོ་ངོ་ཤེས་ནས་ལོ་དྲུག་འགྲོ་ཚར་ཤག་ལབ། 了 ལབ་ཟེར། 了 ལབ་དེ་མང་ཆེ་ཤོས་འདས་པ་འགྲོ་ཆེ་ལ་བེད་སྤྱོད་གཏོང་དགོས་རེད་བ། ང་ཚོ་ངོ་ཤེས་ནས་ལོ་དྲུག་འགྲོ་ཤག་ལབ། 六年了 ལོ་དྲུག་རེད་བ། 认识 ལབ་ཟེར་ན་ངོ་ཤེས་པ། 自从我། 自从 ལབ་ཟེར་ན་དེ་ནས་བཟུང་ལབ་རྒྱུ་ཨ། ང་ཚོ་དེ་ནས་བཟུང་ལབ་རྒྱུ་ཨ། 自从 ད་དབྱིན་ཇི་ཐོག་ནས་ཕལ་ཆེར་since ལབ་ཀྱི་དེ་མེད་འགྲོ། 自从我 ལབ་ཟེར་ན་ང་རེད་བ། 上次 ལབ་ཟེར་ན་སྔས་མ་ལབ་དགོས། 上次来 ལབ་ཟེར་ན་སླེབས་པ་རེད་བ། 这里 ལབ་ཟེར་ན་འདི་ལ། 已经 ལབ་ཟེར་ན་already ལབ་ཚར་ཚར་བ། 已经 ལབ་མཁན་ཚིག་དེ་ཡོད་བ་དང་past tense གོ་འདས་ཚར་བ་འདས་པ། 有 ལབ་ཟེར་ན་ཡོད་པ་རེད་བ། 很 ལབ་ཟེར་ན་དཔེ་མང་པོ་རེད་བ། very རེད་བ། 很长 ལབ་ཟེར་ན་རིང་པོ་ལབ་དགོས། རིང་པོ། 很长时间了 ལབ་ཟེར་ན་དུས་ཚོད། ད་ང་སྔས་མ་འདི་ལ་སླེབས་པ་ནས་བཟུང་ཨ་ནི་ད་ལྟ་བར་དུས་ཚོད་ཡུན་རིང་པོ་འགྲོ་ཤག་ལབ་དགོས་ད། གོ་ཚུལ་ས། 最近 ལབ་ཟེར་ན་དེང་སང་ལབ་དགོས། 最近 དེང་སང་། recently ལབ་ར། 最近。 你 ལབ་ཟེར་ན་ཁྱོད་ར། 见过 ལབ་ཟེར་ན་མཐོང་སོང་བས་ལབ། 见过。吴先生། 吴 ལབ་ཟེར་ན་མི་གཅིག་གི་མིང་རེད་བ། 先生 ལབ་ཟེར་ན་སྐུ་ཞབས་ལབ་ར། ང་ཚོ་བུ་ལ་ལབ་རེད་བ། 吴先生 ལབ་ཟེར་ན་སྐུ་ཞབས་ཝུ་ལབ་རེད་བ། 吗 ལབ་ཟེར་ན་དྲི་བ་རེད། དེང་སང་ཁྱོད་ཀྱིས་吴先生 མཐོང་གི་འདུག་པས་ལབ། 他们从去年开始一直都在做这个项目了的。 他们 ལབ་ཟེར་ན་ཁོ་ཚོ་ལབ་ར། 从 ལབ་ཟེར་ན་ནས་རེད་བ། ད་དབྱིན་ཇི་ཐོག་ནས་from ལབ་རེད་བ། 从去年 ལབ་ཟེར་ན་last year ན་ནིང་ལོ་རེད་བ། 去年 སྔས་མ་ལོ་ལབ་ན་འགྲིག་རེད་བ། 去年开始 ལབ་ཟེར་ན་འགོ་བཙུགས་པ་རེད་བ། 开始。一直 ལབ་ཟེར་ན་མུ་མཐུད་ནས་ལབ། མུ་མཐུད་ནས་continue འགྲོ་ཆགས་འགྲོ་ར། 一直都 ལབ་ཟེར་ན་ཡོད་པ་རེད་བ། 在 ལབ་ཟེར་ན་ཡོད་པ་བྱས། 这个 ལབ་ཟེར་ན་དེ་རེད་བ། 项目 ལབ་ཟེར་ན་project ལབ། ད་ང་ཚོ་གི་office ནས་ལས་ཀ་བྱེད་དུས་སྐབས་སུ་སོ་སོ་གི་ད་ཚན་པ་འགྲོ་ཅིག་ལས་ཀ་བྱས་ཆོག་ར། དེ་བྱེད་དུས་ཤག་ལབ་ཟེར། ད་ག་ལ་རེད། ཁོ་ཚོ་སྔས་མ་ལོ་ནས་འགོ་བཙུགས་ནས་ད་ལྟ་བར་ལ་ཁོ་ཚོ་གི་འདི་གི་project བྱེད་དུས་ཤག་ལབ། 我看了ལབ་ཟེར་ན་ངས་ལྟ་ཡི་ལབ་དགོས་ར། 看了ལབ་ཟེར་ན་བྱ་ཚིག་མཇུག་ལ་了ཡོད་ན་མང་ཆེ་ཤོས་past tense རེད་ལབ་ས། 看了。一整晚ལབ་ཟེར་ན། 晚ལབ་ཟེར་ན་མ་གཞི་late རེད་བ་དགོང་དག་ན། 一整晚ལབ་གསུང་རྒྱ་ཉོ་དེ་ལབ་ཟེར་ན་ག་དུས་ན་ག་རེ་བེད་སྤྱོད་གཏོང་དགོས་རེད། མཚན་གང་ཙམ་ལབ་དགོས་རེད། མཚན་གང་ཙམ། 一整晚的电视ལབ་ཟེར་ན་TV རེད་བ། ངེད་ཀྱིས་ག་རེ་ལྟ་ལ་མཚན་གང་ཙམ་TV ལྟ་ཡི་ལབ་དགོས་འདུག་དོ། ངེད་ཀྱིས་མཚན་གང་ཙམ་TV ལྟ་ཡི་ལབ། 我们ལབ་ཟེར་ན་ང་ཚོ་རེད་བ། 我们一到那儿ལབ་ཟེར་ན། 一到ལབ་ཟེར་ན་སླེབས་པ་དང་ལབ་དགོས་བ། 一到སླེབས་པ་དང་། 那儿ལབ་ཟེར་ན་ཕ་གི་ལ་ལབ། ང་ཚོ་ཕ་གི་ལ་སླེབས་པ་དང་། 电影ལབ་ཟེར་ན་movie ལབ་དགོས་ར། ཆུ་ཚོད་1་2་གསུམ་བར་ལྟད་མོ་ཡོད་ར། 电影就开始了ལབ་ཟེར་ན་འགོ་བཙུགས་སོང་ལབ། 开始了ལབ་ཟེར་ན་འགོ་བཙུགས་པ། ད་འདི་ཚོ་ག་ལ་ང་ཚོ་ཕ་གིར་སླེབས་པ་དང་ལྟད་མོ་འགོ་བཙུགས་སོང་ལབ། 我到车站时，火车已经开了。我到ལབ་ཟེར་ན་ང་སླེབས་པ་རེད་བ། 车站ལབ་ཟེར་ན་མོ་ཊ་ཊེ་ཤུན་ལབ། ད་ང་ཚོ་གི་ཊེ་ཤུན་ཅིག་ལ་གོ་དགོས། འགོ་ཚུགས་སའི། ཊེ་ཤུན་ལབ་ཟེར་ན་འབབ་ཚུགས་ལབ་ར། འབབ་ཚུགས། 时ལབ་ཟེར་ན་སྐབས་སུ་ལ། ང་འབབ་ཚུགས་སླེབས་དུས་སྐབས་ལ་ལབ། 火车ལབ་ཟེར་ན་མེ་འཁོར་རེད་བ། མེ་འཁོར། train རེད་བ། 火车。已经ལབ་ཟེར་ན་already ཚར་ཚར་བ་རེད་བ། 开了ལབ་ཟེར་ན་འགྲོ་ཚར་འདུག་ལབ། བཏང་ཚར་འདུག་ད་ང་ཚོ་ད་ག་རེ་མེ་འཁོར་བཏང་ནས་འགྲོ་ཚར་འདུག་ལབ་དགོས་རེད་བ། 船到晚了。船ལབ་ཟེར་ན་གྲུ་གཟིངས། 到晚了ལབ་ཟེར་ན་སླེབས་ཡ་དེ་late ཆགས་ཤག་ལབ། 到了སླེབས་པ་ར། 晚了ལབ་ཟེར་ན་late། གྲུ་གཟིངས་དེ་སླེབས་ཡ་ཕྱི་དྲགས་ཤག་ལབ། 把我们ལབ་ཟེར་ན་ང་ཚོ་གི་རེད་བ། 计划ལབ་ཟེར་ན་འཆར་གཞི། 全ལབ་ཟེར་ན་ཚང་མ། 打乱了ལབ་ཟེར་ན་ཚང་མ་དཀྲུག་དཀྲུག་བཏང་སོང་ལབ་དགོས་ད། གྲུ་གཟིངས་སླེབས་ཡ་དེ་ཕྱི་དྲགས་ཤག་ལབ། ང་ཚོ་གི་འཆར་གཞི་ཚང་མ་དཀྲུག་དཀྲུག་བཏང་སོང་ལབ་དགོས་འདུག་དཔེ་ཁོ་ར་མགོ་རྟིང་སློག་སོང་ལབ་དགོས་རེད་བ། 我原以为ལབ་ཟེར་ན་ད་ངས་བསམ་པ་ལ་རེད་བ། 他ལབ་ཟེར་ན་ཁོ་རེད་བ། 知道ལབ་ཟེར་ན། 知道ལབ་ཟེར་ན་ཧ་གོ་ར། 开会ལབ་ཟེར་ན་དུས་ཚོད་རེད་བ། བར་བར་开会ལབ་ཚོགས་འདུ་རེད་བ། ཚོགས་འདུ། meeting ལབ་ར། ཚོགས་འདུ། 时间ལབ་ཟེར་ན་དུས་ཚོད་རེད་བ། ངེད་ཀྱི་བསམ་པ་ལ་ཁོ་གིས་ཚོགས་འདུ་ཚོགས་ཡ་དུས་ཚོད་ར་ཧ་གོ་རེད་བསམ་སོང་ལབ་ཟེར་ད། འགོ་ཚུགས་སེ། 他们ལབ་ཟེར་ན་ཁོ་ཚོ་རེད་བ། 原本ལབ་ཟེར་ན་མ་གཞི་ནས་འགྲོ་ལབ་དགོས་རེད་བ། མ་གཞི་ནས། 原本希望ལབ་ཟེར་ན་རེ་བ་རེད་བ། 和我和他们ལབ་ཟེར་ན་ཁོ་ཚོ་མཉམ་དུ་རེད་བ། 一起去ལབ་ཟེར་ན་མཉམ་དུ་འགྲོ་བ། 我们原本希望我和他们一起去，ང་ཚོ་གི་རེ་བ་ག་ལ་ང་ཁོ་ཚོ་མཉམ་དུ་འགྲོ་ཡ་གི་རེ་བ་ཡོད་རེད་ལབ་ཟེར་ད། 那是我第三次参观那地方了。那是ལབ་ཟེར་ན་དེ་རེད་ལབ་དགོས་རེད་བ། 我ལབ་ཟེར་ན་ང་རེད་བ། 第三次ལབ་ཟེར་ན་ཐེངས་མ་གསུམ་པ། 参观ལབ་ཟེར་ན་ལྟ་སྐོར་བྱེད་པ། དཔེར་ན་ང་ཚོ་མི་གཅིག་ང་ཚོ་གི་སློབ་གྲྭ་ནང་ལྟ་སྐོར་སླེབས་ཡི་རེད་ལབ་ཡ་ཞུ་ར། 参观ལབ་དགོས་རེད། 那ལབ་ཟེར་ན་ཕ་གི་དེ་རེད་བ། 地方了ལབ་ཟེར་ན་ས་ཆ་ལབ་དགོས་རེད། ད་ང་ཕ་གི་གི་ས་ཆ་ལ་ཐེངས་མ་གསུམ་པ་ལྟ་སྐོར་སླེབས་ཡི་ལབ་དགོས་འདུག་བཤད་པ་ཡིན་ན། 我写完论文就把它放在抽屉了。我ལབ་ཟེར་ན་ང་རེད་བ། 写ལབ་ཟེར་བྲིས་པ་རེད་བ། 写完ལབ་ཟེར་ན་བྲིས་ཚར་བ། 论文ལབ་ཟེར་ན་ད་ང་ཚོ་འགྲོ་thesis ལབ་ར། thesis། ད་ང་ཚོ་གི་དཔེར་ན་ལོ་4གི་སློབ་གྲྭ་ཐོན་དུས་ག་སོ་སོ་གི་དེབ་རོ་ཅིག་བསྟན་དགོས་ར། ཞིབ་འཇུག་གི་ཅིག་བྲིས་དགོས་ར། དེ་ལ 论文ལབ་ར་བ། ངེད་ཀྱིས་དེ་བྲིས་ཚར་བའི་རྗེས་ལ། 就把它ལབ་ཟེར་ན་ནི་ཁོ་རེད་བ། 放在ལབ་ཟེར་ན་བཞག་པ། བཞག་པ། 抽屉了ལབ་ཟེར་ན། 抽屉ལབ་ཟེར་ན་ང་ཚོ་གི་ཅོག་ཙེ་གི་འོག་ལ་ཅ་ལག་བླུགས་ས་ཡོད་ཨ། དེ་ལ་抽屉ལབ། དེ་ནང་བླུགས་བཞག་ཡོད་ལབ། འོ་འདི་རེད།